ལགས་སོ། ད་ཀེམ་གཉིས་པ་ཞིག་སླེབས་པ་ད་ལྟ་འདི་ལ། ཀེམ་གཉིས་པ་ས་ཆ་ཞིག་སླེབས་པ་ད་ལྟ་དེ་གྲྭ་རྒྱལ་རིན་པོ་ཆེ་དེ་སྐུ་གདུང་དང་འདི་མཇལ་ག་སླེབས་པ་དེ་ལ་ནས་མཆོད་རྟེན་ལ་ཀེམ་གཉིས་པའི་མཆོད་རྟེན། ད་འདི་ས་ཆ་དེ་བར་ཀེམ་གཉིས་པ་རེད་ཟེར་ན་ད་ཞིང་ཁ་དེ་ཚོ་ཕྲང་བ། འདི་ཡང་ཀེམ་གཉིས་པ་གི་ད་འདི་རེད། མཆོད་རྟེན། དཔེ་ཡག་པོ་བཞེངས་ཤག་ལམ་ཁ་དང་ཚོ་གང་ཡིན་འདི་ཡག་པོ་བཟོས་ཡོད་རེད། འོ་འདུག་སེ་བྱས། འདུག་སེ་ན་ད་ག་འདྲ་ཡག་པོ་བཟོས་འདུག་མཆོད་རྟེན་དཔེ་ཡག་པོ་བཟོས་འདུག་མཆོད་རྟེན་གྱི་མཐའ་འདི་ཚོ་པུ་ར་ཡག་པོ་ཞིག་བཟོས་ན་ཤག་འདི་རྡོག་རྡོག་དཀར་པོ་འབག་གི་རེད། འོ་ཡ། ད་རྣམ་པ་ཚོ་འདི། ད་དེ་འདྲ་ཞིག་ངས་ཁྱོད་རང་ཚོ་བརྙན་ཐུང་ཞུ་ཞིག་བཏང་གི་ཡོད་ད། དེ་བརྙན་ཐུང་བཏང་དུས་ཙམ་པ་རྣམ་པ་ཚོ་དེ་གཟིགས་པ་དང་སྦག་སྦག་ག་འདྲ་ཞིག་འདུག་དེ་སྦག་སྦག་དེ་ཆུ་ཨོ་སི་གཏོང་དགོས་ད། དེ་ཡང་རྣམ་པ་ཚོ་གཟིགས་མོ་དེ་འདྲ་གཟིགས་ནས་ཅིག་ཁྱེད་རང་ཚོ་བརྙན་ཐུང་ནང་སླེབས་ཡིན་དུས་ཙམ་པ་ལ། སྙིང་རྗེ་ཡ་ཁོ་དངོས་གནས་ཆུ་ཨོ་སི་གཏོང་གི་ཡོད་ས་རེད། དེ་ང་ཚོ་ཡང་ཅིག་ཨ་ན་པ་ན་ཅིག་རོགས་པ་བྱེད་ཀྱི་འདུག་ཨ་ཟེར་བསམ་ཡ་བྱུང་བ་སོ་སོ་ཡིན། ཡུ་རོ་10་ཌོ་ལར་10་འདྲ་བོ་དེ་འདྲ་མ་རེད། འོ་དེ་ཤིན་ཏུ་རྣམ་པ་ཚོ། ལགས་སོ་ནི། འོ་དེ་སེ་ད་ལྟ་ལམ་ཡང་ང་རང་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ནི། ད་རང་ཞོགས་ཀ་འདུག་སེ་སླེབས་པ་དེ་རེད་གནང་ག་རོ་བ་དེ་སྐོར་ར་ཞིག་རྒྱབ་འདི་པར་རྣམ་པ་ཚོ་ཚོ་དེ་སེ། དེ་བརྙན་ཐུང་ཅིག་བཟོས་ན་བསམ་དྲན་བྱུང་བ་དེ། ཀེམ་གཉིས་པའི་ང་ཚོ་སྦེལ་ཀོབ་གཞིས་ཆགས་རེད་དེ། ས་གནས་སྦེལ་ཀོབ་གཞིས་ཆགས་སའུ་ཏི་ཨིན་ཌི་ཡ། སྦེལ་ཀོབ་གཞིས་ཆགས་རེད་དེ། འདི་སེ་ན་ད་རོ་བ་དེ་ཚོ་པུ་ར་ཁོར་ཡུག་དེ་ཚོ་ད། ད་ང་ཚོ་བོད་པའི་ཁོར་ཡུག་འདི་འདྲ་ཞིག་རེད། ད་ལྟ་འདི་ཀེམ་གཉིས་པ་གི་ནང་ལོགས་ཁོར་ཡུག་འདི་སྟོན་ན་འདྲ་རྒྱབ་ལོགས་ལ། ནང་ནས་ཚུར་ནས་རྒྱབ་ཀྱི་ཁོར་ཡུག་འདི་རེད། དེ་ཁོ་རང་ཞིང་ཁ་དང་དེ་རེད་ཚང་མ་འདུག་ཟེར། འོ་འདུག་ཞུ་ཡ་ཡིན། ཨ་ནི་གོང་དུ་ངས་འདུག་ཞུས་པ་ཡིན། རྣམ་པ་ཚོ་ལ་སྟོན་ཚར་ཡིན། ད་ལྟ་འདི་དགོན་པ་ནང་ལོགས་དེ་ཚོ་གཟིགས་ན་རྣམ་པ་ཚོ་ངས་འདུག་སྟོན་ཡ་ཡིན་ཞུ། འོ་དགོན་པ་ནང་འདུག་སེ་ཟེར་ད། འོ་དེ་ནང་ཟེར། འོ་འདུག་སེ། འདུག་ག་འདྲ་འདུག་འདུག་སེ། དེ་རླུང་རྟ་སྒར་ས་ཡག་པོ་ཞིག་རེད་འདུག་རླུང་རྟ་སྒར་ས་ར་འདི་འདྲ། རླུང་རྟ་སྒར་ས་དཔེ་མ་སྲིད་ཡག་པོ་ཡོད་རེད། ཞི་ཁྲོ་རྙིང་པ་ཀེམ་རྙིང་པ། ཞི་ཁྲོ་རྙིང་པ་གི་ར་ཀེམ་གཉིས་པ་གི་དེ་མཆོད་རྟེན་རེད། དེ་རེད། རྣམ་པ་ཚོ་མཁྱེན་པ་བྱས། ཁ་ཤས་ཧ་གོ་མ་རོ། ག་རེ་ལབ་དགོས་ན་བསམ་སྟེ། འོ་འདུག་སེ་རེད། ཨ་ནི་དེ་ཕྱི་གི་ཡུལ་གྲུ་ཁག་དེ་བ་མ་སྲིང་གི་དེ་འདྲ་ཡོད་པ་ན། ཨ་ནི་དེ་སེ་ན་ད་དེ་ཚོ་ད་རླུང་རྟ་སྒར་ས་དེ་ཚང་མ་ཡོད་རེད། ཨ་ནི་དེ་ནས་ཤེས་པ་དེ། ད་ལྟ་དེ་ཚོ་ས་རྒྱབ་ཚར་ཚར་རེད། གསར་པ་རྒྱབ་ཚར་ཚར་རེད་དེ། དེ་ཡང་ཇོ་ལགས་ཁོ་རང་དཔེ། ཇོ་ལགས་དེ་ཁོ་རང་ཕྱི་རྒྱལ་ཚོ་ཕེབས་བྱས་དེ་ལས་སོ་བཞིན་རྒྱབ་ཞེ་པོ་ཅིག་འདུག་ཁོ་རང་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ཤག་ཇོ་ལགས་དེ་ཀེམ་གཉིས་པ་ཁོ་རང་ཡོད་ན་མེད་ན་ཞིག་འདུག་ཇོ་ལགས་ཁོ་རང་གིས་འགན་ལེན་བྱས་པ་བཟོས་གནང་གི་འདུག་བ། ཁོ་རང་དངུལ་དགའ་རོགས་ཤིག་དེ་འདྲ་ཐེབས་པ་ཡོད་རེད། 100%་རེད། འོ་འདུག་སེ། དེ་མ་ཎི་ཕ་མ་ཎི་གི་དེ་ག་འདྲ་བཟོས་འདུག་ད་སྲིད་ན་ད། མ་ཎི་གི་དེ་ཕྱི་ལོགས་ལ་འདུག་ལྕགས་དྲ་གཡོགས་ནས་ག་འདྲ་ཡག་པོ་སྲུང་སྐྱོབ་བྱས་ཡོད་འདུག་ག་འདྲ་བཞག་འདུག་འོ་འདུག་སེ་ད་རྣམ་པ་ཚོ། དཔེ་ཡག་པོ་བཟོས་ཤག་འདི་དེབ་འདི་ཚོ་ག་འདྲ་བཞག་འདུག་ག་རེ་ཀློག་ཀློག་ད་དཔེ་ཆ་སོ་སོ་ནས་ཀློག་ཤེས་ཀྱི་ཡོད་ན། ཀློག་ཡ་ག་རང་ཀློག་ཀློག་རེད། ཕྱི་གི་ཡུལ་གྲུ་ཁག་བཞུགས་ཡོད་ན་གལ་སྲིད་དེ་ཕེབས་ཡིན་ན་བསམ་བློ་བཏང་དང་འགྲོ་བ་ཀློག་ས་ཀློག་ཡ་དང་བཞུགས་ས་དང་ས་ཆ་དཔེ་མ་སྲིད་སིལ་པོ་ཞིག་སྐྱིད་པོ་ཞིག་ཡོད་རེད། འོ་དེ་འདྲ་འདྲ་བོ་ཞིག་རེད་ཞུ། འོ་འདུག་སེ་ན་ད། འོ་འདུག་སེ་ད་ལྟ་ཕྱི་གི་ཡུལ་གྲུ་ཁག་དང་ཨ་ནི་རྒྱ་གར་ས་ཐོག་ཡུལ་གྲུ་ཁག་བཞུགས་མཁན་ཞིག་ར་ཞིག་དེ་བ་ཕེབས་མ་མྱོང་ཞིག་ར་དེ་ཚོ་ལ་འདུག་སེ། ཁ་ཤས་ཤར་རྒྱག་སྐོར་ར་ཀེམ་བཞི་པ་ལ་ནི་མཆོད་རྟེན་མི་འགྱུར་རྡོ་རྗེ་དང་ཕྱིན་བྱས་འདི་མཆོད་རྟེན་འདི་ཚོ་ཞིག་ར་ཁ་ཤས་འགོ་ཚུགས་ཡོད་ས་མ་ར། འདི་འགོ་ཚུགས་ཆེད་དུ་ངས་འདུག་སེ་བསྟན་གནང་གི་ཡོད་ཞེས། འདི་མཆོད་རྟེན་འདི་ཀེམ་གཉིས་པ་ཟེར་གི་འདི་རེད་ཕྱིར། རུ་ཤུལ་རྙིང་པ་ཀེམ་གཉིས་པ་ཀི་ལ་ཤི་པུ་ར་ལ་རེད། འོ་འདི་ཀེམ་གཉིས་པ་ཨ་ནི། ཀེམ་གཉིས་པ་བྱས་གཞུང་རྙིང་པར་དང་ཡང་གསར་པ་མ་རེད་ད། ཀེམ་གསར་པ་དང་རྙིང་པ་ལ་ཡ་ཤོར། འོ་འདི་རུ་ཤུལ་རྙིང་པ་འདི་བྱས། ཨ་ནི་མཆོད་རྟེན་གསུམ་ཡོད་རེད་འདི་ལ་ཡ། མཆོད་རྟེན་གྱི་རེ་རེ་མིང་ལ་བཤད་དགོས་བྱུང་ན་ནི། མཆོད་རྟེན་མདོ་སྟོད་མཆོད་རྟེན་ལ་ཡ་བྱས་རེད། མདོ་སྟོད་མཆོད་རྟེན་ཚང་མ་ང་ཚོ་ཚང་མ་མི་མང་ཚང་མ་སྡོད་ནས་རྒྱབ་བཤད་ཆོག་སྔོན་མ་དང་པོ་མཆོད་རྟེན་དེ་གཞིས་ཆགས་དང་སུ་ཅི་ལ་ཡོད་མ་རེད། མཆོད་རྟེན་མེད་དུས་ཙམ་པ་ས་ཆ་ག་ཕྱོགས་ལ་མཆོད་རྟེན་མེད་དུས་འདི་མཆོད་རྟེན་དང་པོ་རྒྱབ་རེད་ཀེམ་གཉིས་པ་དེ་ལ། འོ་འདུག་སེ། དེ་ལ་ནི་མདོ་སྟོད་མཆོད་རྟེན། རྣམ་རྒྱལ་མཆོད་རྟེན། བྱང་ཆུབ་མཆོད་རྟེན་ཟེར་དུ་ཟེར། ཨ་ནི་ད་དུང་འདི་ལ་ཡང་གྲྭ་རྒྱལ་རིན་པོ་ཆེ་ཁོང་གི་སྐུ་གདུང་ཡོད་རེད། འོ་གྲྭ་རྒྱལ་རིན་པོ་ཆེ་ཁོང་བགྲེས་པ་དེ་གི་སྐུ་གདུང་བྱས། ཨ་ནི་དེ་མེད་པ། ད་ལྟ་དགུང་ལོ་ཆུང་བ་དེ་གཤེགས་འགྲོ་འདི་གི་ཡང་མཆོད་རྟེན་ཅིག་བཞེངས་ཡོད་རེད། འོ་འདུག་སེ་ཞུ། ད་ག་འདྲའི་ད་ཚིག་ད། ས་ཆ་སྐྱིད་པོ་འདུག་ཨ་རྣམ་པ་ཚོ། འདི་ཚོ་ཁ་ཚན་ཚང་མ་བཟོ་བཅོས་རྒྱག་ནས་ཚང་མ་བཟོས་ཚར་ཟེར། འདི་ཚོ་ག་འདྲ་ཡག་པོ་བཟོས་དང་། མི་བསྡད་ས་དང་། སྐོར་ར་རྒྱག་དགོས་བྱུང་ན་དེབ་དེ་ག་རེ་ཀློག་དགོས་བྱུང་ནས་སོ་སོ། ད་བོད་ཡིག་ཀློག་ཤེས་ན་ཡོད་རེད། ཨིན་ཇི་ཀློག་ཤེས་ན་ཡོད་རེད། ད་དེ་ན་ཚང་མ་ཚང་དེ་རེད། ང་རང་ཚོ་ཁ་ཤས་མི་མང་དེ་ཚོ་སོ་སོའི་ནང་ལ་ཡ་དེབ་མང་པོ་ཅིག་བྱས་བློ་སྐྱོན་དེ་འདྲ་མང་པོ་ཡོད་པ་བསམ་གི། ཨ་ནི་བོད་བཞག་ཡ་མ་ཡོང་བྱས་བཞག་ཡ་མ་འགྲིག་པ་འདྲ་ཆགས་དང་ཨ་ནི་དུ་བ་སྐྱེ་ག་ཡོང་གི་རེད། དུ་བ་སྐྱེ་ན་མི་གཅིག་གིས་ཀློག་པ་ཡིན་ན་ཁོ་ལ་ཕན་ཆོད་ཐོགས་འགྲོ་ར། འོ་དེ་འདྲ་ཟེར་ཤེས་རེད། དེ་ཟེར་ན་ད་ག་འདྲ་ཡག་པོ་འདུག་ཡག་པོ་ཟེར་ན་རྣམ་པ་ཚོ། དེ་ལྕང་མ་དེ་ཚོ་ག་འདྲ་བཏབ་འདུག་ད་དེང་སང་པུ་ར་ལྕང་མ་རྐྱང་རྐྱང་བཏབ་འདུག་ད་དེ་དེང་སང་ཞིང་ཁ་ཞིང་ཁ་དེ་ག་རེ་ཟེར་ན་མ་གི་མ་བཏབ་ལྕང་མ་བཏབ་ཞིག་ད་ལྕང་མ་དེ་ལོ་10་15་ཟེར་ན་པེ་ཤ་ཞུ་རག་རུ་གི་རོ། འོ་དེ་འདྲ་འདྲ་བ། ད་ཡར་རྒྱས་ག་འདྲ་ཕྱིན་འདུག་ང་རང་ཚོ་གཞིས་ཆགས་མཉམ་མ་དེ་འདྲའི་མ་ད་ད་ཆ་དཔེ་མི་ཚེ་བསོད་བདེ་བསོད་ནམས་ཅན་རེད་བ། བོད་པ་སངས་རྒྱས་དེ་ནང་པ་སངས་རྒྱས་ཟེར་ན་བསོད་བདེ་དཔེ་གོ་ཡོད་པ་རེད་བ། ཁོ་རྒྱལ་བ་རིན་པོ་ཆེ་ཁོང་གི་དབུ་ཁྲིད་པ་ཡིན་ས་བྱས་ལ། ཡར་རྒྱས་ཡིན་ན་མེད་ད་ང་ཚོ་སྤྱི་བཏང་བསམ་བཏང་མེད་ན་སྐྱབས་བཅོལ་ནང་ང་ཚོ་ཡོད་ན་མེད་ན་ཆགས་བསྡད་པ་རེད་ད། ཡག་ཤོས་ཤིག་དངོས་གནས་དེ་སོ་སོ་ལ་ཡོད་པ་མི་ལ་ཕར་སྦྱིན་པ་བཏང་བཏང་ཡ་དེ་འདྲ་དུས་ཚོད་དེ་འདྲ་སླེབས་ཀྱི་འདུག་དཔེ་རེད་བ། མི་ཚེ་ན་ཤེས་ཡོང་ནས་མི་ཁོ་རང་ཚོ་རྒྱལ་ཁབ་ལ་ཁོ་རང་ཚོ་མི་གི་རོགས་པ་བྱེད་དགོས་རེད་བ། མི་ཚེ་ན་ང་ཚོ་སྐྱབས་བཅོལ་ཚུར་རོགས་པ་བྱེད་དགོས་རེད། ཕར་བྱེད་དགོས་དེ་འདྲ་ཆགས་དགོས་མ་རེད། མི་ཚེ་ན་ཚུར་བྱེད་དགོས་རེད་བ་ཡ། འོ་འདི་འདྲ་རེད་ད། རྒྱལ་ཁབ་ཁོ་རང་སྐྱོ་དྲགས་རྐྱེན་གྱིས་མི་མང་དྲགས། ང་ཚོའི་མི་གི་ཕར་སོ་སོ་སྐྱབས་བཅོལ་བ་རེད། སྐྱབས་བཅོལ་བ་རྒྱལ་ཁབ་ཡོད་རྒྱུ་ལ་ཕར་རོགས་པ་བྱེད་དེ། དང་པོ་སོ་སོའི་མི་དེ་ཧྲ་ཐག་ཐག་བཟོས་དང་ཨ་ནི་གཞི་ནས་ཕར་ཕྱོགས་ལ་བསམ་བཏང་ཆོག་གོ་ར། སོ་སོའི་མི་དེ་སྐྱག་པ་ར་བ་བཞག་ཨ་ནི་མི་མང་ལ་ཅིག་མི་གཞན་དག་འདི་ཚོ་རོགས་པ་ར་ཅིག་ཅིག་བྱ་ཅིག་དེ་ཏག་ཏག་བསྡད་ཡོད་མ་རེད་བསམ་བློ་བཏང་བས་ན། དངོས་གནས་ག་འདྲ་མོ་ག་འདྲ་ནས་སོ་སོའི་མི་རིགས་དེ་ཐག་ཐག་བཟོས། སྡུག་ཅག་དང་དེ་འདྲ་ག་འདྲ་ཡོད་ན་ཁ་མ་བཏང་། ཁ་ཡོང་ཟེར་གོ། སོ་སོ་དགའ་མ་དགའ་བྱེད་ར་ཨ་ནི་སོ་སོའི་མི་ལ་སྡུག་ཅག་བྱེད། ཕར་ཕྱོགས་མི་དེ་ཞུ་སྐྱག་ག་བྱེད། ཕར་ཕྱོགས་མི་དེ་ཁོ་རང་རྒྱལ་ཁབ་ཡོད་རྒྱུ་དེ་ཚང་མ་ཡོད་རེད། དེ་འདྲ་བྱེད་དགོས་ཡ་རྒྱུ་མཚན་ཆགས་ཡོད་མ་རེད། འོ་འདུག་སེ་ད། ཕར་ཕྱོགས་མི་སྤྱི་བཏང་བསམ་བློ་བཏང་བ་ལ་ཁོང་ཚོ་དེ་སྤྱི་བཏང་བསམ་བློ་བཏང་ལ། རྒྱལ་ཁབ་ཚང་མ་ཡོད་རྒྱུ་རེད་ད། རྒྱལ་ཁབ་མེད་པ་དེ་འདྲ་མ་རེད་ད། རྒྱལ་ཁབ་མེད་རྒྱུ་དེ་ང་ཚོ་ཆགས་བསྡད་ཡོད་རེད། ང་ཚོ་སྐྱབས་བཅོལ་ཆགས་ང་ཚོ་དཔེ་སྐོར་ཨར་བྲིས་ཡོད་རེད། ང་ཚོས་ཨར་བྲིས་རྒྱུ་བྱེད་ཀྱི་བས་སོ་སོ་མི་ལ་ཡག་པོ་མ་བལྟ་བ་བྱས་མིའི་མི་ལ་ཡག་པོ་སྦྱིན་བདག་ར་ཐོན་ཅིག་བྱས་ན་ངོ་ཚ་པོ་རེད། མིའི་མི་དེ་བསམ་གྱི་རེད་བ་ཆོས་རེད་མ། ཁོ་རང་ཚོ་རྐུབ་བཙུགས་ས་ས་ཆ་ཡོད་མ་རེད་དེ་ང་ཚོ་ལ་སྦྱིན་བདག་ཐོན་ག་འདུག་བསམ་གྱི་རེད་བ་ཁ་ཤས། དེ་འོ་འདི་ལབ་ཡོད་ཡིན། སོ་སོའི་མི་ག་ཚོད་སྡུག་ཅག་ཡོད་པ་ཡིན་ནའི་སོ་སོའི་གི་ཤ་ཚ་མི་རེད་བ། ཚེ་འདི་ལ་ཡང་སོ་སོ་ཀྱང་འདི་བྱས་ནང་པ་སངས་རྒྱས་ཀྱི་ལུས་ལེན་ཡོད་རེད་བ། འདི་ལུས་ལེན་འདི་ཚོ་སོ་སོ་རང་གི་མི་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས། པ་རྒྱ་གར་དུ་བ་ཕྱིན་ཁང་པ་ར་རྒྱབ་ཅིག་ཞུ་བྱེད་ག་བྱེད། ངོ་ཚ་བོ་ར་སོ་སོའི་མི་སྤང་གོ་རོགས་ཤ་མི་ལ་རོགས་པ་བྱེད་ཧ་ལམ་མ་སང་འདི། མི་ཞུ་བྱེད་ཀོན་ཊེག་རག་ཡོད་ས་འདི་ཀོན་ཊེག་རག་ཚད་དུ་ར་འདི་འདྲའི་ཁ་ཆེ་འདི་འདྲའི་འདྲ་མ་འཁྲབ་འདུག་དོ། འདི་ཡག་པོ་མ་རེད་བ། རྒྱ་གར་གྱི་རྒྱ་མི་ཤོད་དགོས་རྒྱུ་དང་འོ་ནས། ཁོ་རང་ཚོ་སྐྱབས་བཅོལ་ཡིན་པ་ག་ལ་ང་ཚོ་རྒྱལ་ས་རྒྱལ་ཁབ་ཡོད་ཀྱོག་ང་ཚོ་ས་ཆ་ཡོད་རེད། རྒྱལ་ཁབ་ཡོད་རེད། ཚང་མ་ཡོད་རེད། ཁོ་རང་ཚོ་རྒྱལ་ཁབ་མེད་རེད། ད་ང་ཚོ་རོགས་པ་བྱེད་ག་ཆེད་དུ་བསམ་རེད། དེ་འདྲ་ཁ་ཤས་རྒྱ་མི་ཤོད་པ་རེད། འོ་ནས་ཧ་གོ་བ་མ་རེད། ང་ཚོའི་མི་ཞུ་བྱས་དོ། སོ་སོའི་མི་འདི་སྣང་བ་མ་འགྲོ་ར་མི་འདི་སྡུག་ཅག་རེད་འདྲ་མ་འདྲ་ལབ་ཁོ་ལ་སྡུག་ཅག་བཟོས། ཨ་ནི་མི་གཞན་དག་ལ་ཟེར་མི་གཞན་དག་རྒྱ་གར་མི་འདི་ཚོ་ལ་རོགས་པ་བྱེད། མཐའ་མ་དེ་འདུག་བ་འདུག་བ་ཞེ་ཡར་གོ་ཡ་འདུག་བ། ཀ་རོ་ཀ་རོ་ཅན་གྱི་ཤོག་རེད་སུས་པེ་ཤ་ཨ་ན་ཤ་རེ་ཞིག་རག་གོ་མ་རེད་ཟེར་ནས་ལྡོག་སྐྱོང་རེད་དེ། རྒྱ་གར་ཤོར་ཚར་ན་ག་བ་འགྲིག་གི་རེད། སོ་སོའི་མི་ལ་ཅིག་ཏེ་ཤོག་རེད་ན་འཛིང་ཤ་དགོས་དང་རྒྱ་རེ་རྒྱ་རེ་ཞུ་ཆགས་ཅིག་དཔའ་བོ་དོན་ག་ཅིག་རྒྱ་གར་ཅིག་འཕྲོག་དང་ནི་རྐུབ་བཙུམ་བསྡད་དེ་གི་རེད་ཁོ་བྱེད་མ་ཐུབ། ཉེས་རྟགས་ཟེར་བསྡད་དེ་རེད། པེ་ཤ་རག་ཅིག་ད་ཕར་བཞག་ཞུ། འོ་འདི་འདྲ་འདུག་བ། དཀོན་མཆོག་འོ་འདི་ལ་དགོས་ད་ཉན། འདི་ཡིན་དུས་གང་ལྟར་མོ་གང་ལྟར་ནས། སོ་སོའི་མི་རྐུན་མ་ཇག་པ་སྡུག་ཅག་རྒྱ་འདྲེ་ཚ་གི་ག་འདྲས་བྱེད་མ་ནས་སོ་སོའི་མི་རིགས་རེད་དེ་རོ། སོ་སོའི་མི་རིགས་འདི་སོ་སོ་གི་ཡག་པོ་བཟོས་འོ་རོ། ཁོ་མི་ཚེ་ཁོ་ར་སྡུག་ཅག་འདི་མ་ར་ཁོ་ར་ཡག་པོ་བྱེད་ན་ཁོ་ཡག་པོ་ཆགས་ཡ་ཡོད་རོ། གང་ལྟར་ཐོག་ནས་རོགས་པ་བྱེད་མེད་ན་ཁོ་ཡག་པོ་ཆགས་ཡ་ཡོད་རོ། འོ་འདི་སོ་སོའི་མི་ལ་སོ་སོའི་མི་མ་རེད་དང་། ཨ་ནི་མི་མི་ལ་ཡར་སྐྱག་ག་བྱེད། ཁ་ཤས་འདུག་ཨ་འཇོག་ཚ་བོ་ཞུ་མཐོང་དུ་ཉེ། རྒྱ་གར་གྱི་གཞས་བོད་གཞས་བཏང་ག་བྱེད་རོགས། ཨ་མ་རྒྱ་གར་ཞུ་བཏང་ཟེར་པེ་ཤ་ར་སྤྲད་ཞུ་བྱ། སོ་སོའི་མི་གིས་ཀ་ན་ཌ་གཞས་བཏང་ན་པེ་ཤ་སྤྲད་མཁན་འདུག་གས། མི་འདུག་ཨ། ཡོད་མ་རེད། ཁྱེད་ཁྱེད་ཡོད་མ་རེད་ད། དེ་ང་རང་ཚོ་ད་ག་ཨ་ཆི་ཆུ་བོ་བྱེད་དེར་བོད་པའི་གི། ཨོ་འདི་བཤད་ཡོད་ཡིན། ཨོ་འདི་འདི་བསམ་བློ་རྒྱ་ཆེན་པོ་བཏང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཧ་གོ་སོང་། ང་ཚོའི་མི་གི་ཇི་ལྟར་ང་ཚོ་བོད་པ་ཡི་ད་ཀ་ན་ཌ་སྐད་རྒྱབ་ཀ་ན་ཌ་གཞས་བཏང་བྱས་ན་སུས་པེ་ཤ་སྤྲད་ཀྱི་འདུག་སྤྲད་ཀྱི་འདུག་གས། ཀ་ན་ཌ་མི་གི་གཞས་ཐེབས་ཆག་བོད་གཞས་བཏང་ག་བྱས་ན་གནམ་ས་པེ་ཤ་རེ་སྤྲད་ག་ཞུ་བྱ། ཆོ་མེད་རྒྱུ་དེ་འདྲ་ཡོད་རེད། སྤྲང་པོ་བྱེད་སྟངས་འདི་བྱེད་ཀྱི་རེད་ད་ང་ཚོ་མི་གི། ཨོ་ད་ག་ར་ཡིན། སུ་སྣང་བ་འགྲོ་ན་མ་འགྲོ་ན་ངས་སྐད་ཆ་བདེན་པ་བཤད་ཀྱི་ཡོད་རེད་བ། དཀོན་མཆོག་ ང་ཚོའི་བོད་པ་དེ་ག་འདྲས་སྡུག་ཅག་ནས་སྙིང་རྗེ་གི་རེད་བ་བསམ་བློ་བཏང་མེད་ན། ས་ཆ་མེད་ཁོང་ཚོས་མི་ག་ལ་མི་ས་ཆ་ག་ལ་རྐུབ་བཙུགས་བསྡད་རེད། སྐུ་མདུན་རྒྱལ་བ་ཞིག་ནས་ཁོང་གི་བཀའ་དྲིན་ཡིན་དངོས་གནས་ད་ལྟ་བར་དུ་ཟ་ས་འཐུང་ས་དང་ཅིག་གོས་ལོག་ཡག་པོ་གོན་ཡ་དང་དེ་པུ་ར་ཁོང་བཀའ་དྲིན་རེད་བ། ཁ་ཤས་ཁོང་བཀའ་དྲིན་དྲན་གྱི་སོང་བར་དང་དངོས་གནས། གལ་སྲིད་ཁོང་བཞུགས་མེད་པའི་གནས་ཚུལ་འདྲ་ཆགས་པ་ན་ཚར་ཚར་དང་ང་ཚོ་སྒྲུང་རྫོགས་ཚར་ཡིན་གྱི་ཕལ་ཆེར། དཀོན་མཆོག་དེ་ནས་གདོང་རྒྱག་ཞུ་ཡས་ག་ར་ཧ་གོ་ལ་ཐུག་མ་རོ། འོ་འདི་ཞུ་ཡས་ཉན་རྣམ་པ་ཚོ་ལ། ད་འདིར་ད་དེ་ད་དེ་གྲྭ་རྒྱལ་རིན་པོ་ཆེ། ལོ་ཆུང་ཆུང་ཆུང་ཤར་རྒྱག་ཅོ་རོ་འདི་མཆོད་རྟེན་རེད་དེ། འོ་འདི་ཁ་སང་གྲྭ་རྒྱལ་རིན་པོ་ཆེ་སྐུ་གདུང་རེད་དེ་སྐུ་བགྲེས་པ་ཉི་མ། ད་དེ་ང་ཚོ་གི་ད་གཞིས་ཆགས་འགོ་ཚུགས་དུས་ནས་དགོན་པ་དང་ཤོས་དེ་གི་བླ་མ་གྲྭ་རྒྱལ་རིན་པོ་ཆེ་རེད་ད། དངོས་གནས་ཞུ་བ་ཡིན་ན་དྲང་པོ་ཡིན་ད་རྣམ་པ་ཚོ། འོ་འདུག་སེ་ད། ད་དེ་འདུག་ཨ། རྣམ་རྒྱལ་མཆོད་རྟེན། ད། འདུག་སེ་བ། མདོ་སྟོད་མཆོད་རྟེན། ད་དེ་འདུག་ད་འདི་བྱང་ཆུབ་མཆོད་རྟེན་ཟེར་ད་འདི། འདི་སྔོན་མ་ཨིན་ཇི་མོ་ཅིག་བཞེངས་རེད་བཤད་ཀྱི་འདུག་ཡང་འདི་སྒྲུང་ཞིག་འདུག་ད་སྒྲུང་བཏང་ཚར་དགོས་མེད་ར། བཞེངས་ཡང་འདི་འདྲ་བཞེངས་རེད་ཟེར་ཅིག་སྒྲུང་ཞིག་འདུག་མ་ད་ཤེས། ཞེ་དྲག་ཧ་གོ་མེད་ར། ལགས་སོ་ད་འདུག་ཟེར་ད། ཡག་པོ་སོང་ཡག་པོ་བྱུང་འདུག་ཨ་རྣམ་པ་ཚོ། ད་ངས་ཚང་མ་འདི་ལྟས་ད་འདི་ཀེམ་གཉིས་པ་མཆོད་རྟེན་རེད་ད། རྗེས་མ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་མཁན་དང་ཨ་ནི་ཕྱི་དང་རྒྱ་གར་ས་ཐོག་ཁག་ནས་ཕེབས་མཁན་འབྱོར་བ། འོ་འདི་ཚོ་ག་དུས་ནས་ནི་རྒྱ་ཆེན་པོ་བསམ་བློ་བཏང་བྱས། ཨ་ནི་སེ་ར་དགོན་པ། ཨ་ནི་མ་ཟད་སེ་ར་བྱེས་ལ་སྨད་ལ་སྤྱི། ཨ་ནི་མ་ཟད་དེ་དཔལ་འབྲུག་རིན་པོ་ཆེ་དགོན་པ། གོལ་ཌེན་ཊེམ་པལ་དེ་བྱས། ད་འདི་ཚོ་ཕར་སྐོར་ར་རྒྱབ་བྱས་ཁ་ཤས་ཀྱིས་མཁྱེན་གྱི་མི་འདུག་ཀེམ་གཉིས་པ་ལ་མཆོད་རྟེན་ཡོད་མེད་དེ་ཧ་གོ་མི་འདུག་ཁོ་རྒྱབ་ལོགས་ལ་ཡོད་རེད་བ་དེ། འོ་འདི་ད་ལྟ་ངས་འགྲོ་ས་དེ་ཀེམ་གཉིས་པ་གི་མཆོད་རྟེན་རེད་ད་དེ། ད་ལྟ་གོང་དུ་ངས་འགྲེལ་བཤད་པུ་ར་རྒྱབ་ཡོད་བ། འོ་དེ། དེ་དཔེ་མ་ཟད་མཆོད་རྟེན་རྩ་ཆེན་པོ་རེད། འོ་འདི་འདི་རྣམ་པ་ཚོ་ག་དུས་ནས་དེ་ཕེབས་པ་ཡིན་ན་དེ་མ་བརྗེད་པ་བྱས། དེ་བ་སླེབས་ཐུབ་ན་དཔེ་མ་སྲིད་ཡག་པོ་ཡོད་རེད་ཞུ་ཡ། ཨ་ནི་བཞུགས་ས་དང་གང་ཅིའི་ཐོག་ནས་ཡོད་རེད། སྣང་དག་ཡོད་མ་རེད། དཔེ་ཡག་པོ་བཞེངས་བཞག་ཡོད་རེད། མཆོད་རྟེན་དང་ཚང་མ། ཨ་ནི་བྱས་ལས་ཚ་དང་དེ་ནི་དེབ་དང་ག་རེ་ཀློག་ཀློག་རེད། སོ་སོ་ལྷོད་ལྷོད་བྱས་ནས་མཚམས་མཚམས་དུ་བ་ལ་དུས་ཚོད་བཏོན་ནས་ཉི་མ་གསུམ་བཞི་དུས་ཚོད་བཏོན་ལྷོད་ལྷོད་བཞུགས་ན་དང་། ཨ་ནི་དུ་བ་ལ་དཔེ་ཆ་ཀློག་དཔེ་ཆ་ག་རེ་ཀློག་ཀློག་ཡོད་རེད་སོ་སོ་གི། འོ་འདི་ཞུ་ཡིན་ཡང་མ་ཟེར། ལགས་སོ། འདི་མ་ཎི་ལྷ་ཁང་མ་ཎི་སྐོར་ར་རྒྱག་ཞིག་ཟེར་འདུག་བ་དེ། འོ་འདི་ད་ལོ་བཟོས་ཚར་ས་རེད། གཞན་ཉི་མ་ཡང་མ་འདི་ཁང་པ་སྒོ་བཏོན་ནས། འོ་ད་འདི་ཁོ་རང་ཚོའི་འདི་རེད། འོས་སྦྱོར་བཤམས་ས་ལྷ་ཁང་འགྲོ་བྱས་འདི། མཆོད་རྟེན་གྱི། ད་འདི་ཅི་ད། དེ་ཡི་གེ་འདི་ན་བྲིས་ཡོད་རེད་ཚང་མ། འོ་དེ། དེ་མ་ཎི་ཤོད་ཤོད། ད་དེ་སྦྱིན་བདག་འོ་ད་དེ་འགྲིག་གི་ཡོད། ད་བློ་བཟང་གི་ཚང་མ། འོ་ལགས་སོ། ད་རེད། རྣམ་པ་ཚོ་ངས་དེ་ཡུ་ཊུབ་ནང་བཏང་གི་ཡིན། ཁྱེད་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་འབྱོར་གི་རེད། གལ་སྲིད་སྣང་བ་རུ་ཕྱིན་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། བཀྲ་ཤིས་བདེ་ལེགས། འོ་ལགས་སོ། བཀྲ་ཤིས་བདེ་ལེགས་དང་བོད་རྒྱལ་ལོ།